སངས་རྒྱས་བཅོམ་ལྡན་འདས་ང་ཚོ་དགེ་རྒན་ནང་བཞིན་རེད། དགེ་རྒན་ནང་བཞིན་ཅིག་བྱས་ཙང་ཀ་དགེ་རྒན་ང་ཚོ་སློབ་ཁྲིད་བྱེད་མཁན་དེ་རེད་པ། བྱས་ཙང་ཀ་དགེ་རྒན་ནང་བཞིན་སངས་རྒྱས་བཅོམ་ལྡན་འདས་དེ་བྱས། དེ་ལ་སྐྱབས་སྟོན་པ་པོ་ཟེར་རེད། ད་དགེ་རྒན་གྱིས་མར་སློབ་ཁྲིད་བྱེད་པའི་སློབ་ཚན་སྦྱོར་བ། ད་སློབ་ཚན་ཁྱེད་རང་ཚོས་སློབ་ཚན་སློབ་སྦྱོང་བྱས་ནས་ཤེས་པའི་དེ་སྦྱོར་བ། ག་སོགས་ད་སློབ་སྦྱོང་བྱས་པའི་ཤེས་ཡོན་སྦྱོར་བ། ཤེས་ཡོན་དེ་ཆོས་དཀོན་མཆོག་ཚུལ་རེད། ཅེས་གསུངས། ཨ་ནི་ཁྱེད་རང་ཚོ་སློབ་ཕྲུག་ནང་ཚགས་གཅིག་གཅིག་ཉམས་མྱོང་སྤེལ་རེས་བྱས་ཏེ་མིག་དཔེ་ལྟ་ཡག་དེ་ཚོ་བྱས་ཏེ་དགེ་འདུན་དཀོན་མཆོག་ཟེར་དེ་རེད། ཅེས་གསུངས། སངས་རྒྱས་ཆོས་དགེ་འདུན། ད་སངས་རྒྱས་སྐྱབས་སྟོན་པ་པོ། ཆོས་སྐྱབས་དངོས། དགེ་འདུན་སྐྱབས་སྒྲུབ་པའི་ཟླ་གྲོགས། སངས་རྒྱས་པའི་ཐུན་མོང་མ་ཡིན་པ་དེ་ཆོས་ཟེར་ནས་སྐྱབས་དངོས་དེ་ཆོས་རེད། ཆོས་ཟེར་དེ་སོ་སོའི་རྒྱུད་ལ་སྐྱེ་དགོས་རེད། སོ་སོའི་སྡུག་བསྔལ་དེ་སོ་སོའི་རྒྱུད་ལ་ཡ་རྟོགས་པའི་ཡོན་ཏན་སྐྱེ་བའི་སྒོ་ནས་ཨ་ནི་སྡུག་བསྔལ་ལས་ཐར་བ་བྱེད་དགོས་རེད་མ་གཏོགས་སངས་རྒྱས་གཅིག་པོ་གིས་གནང་ཐུབ་ཡ་ཡོད་མ་རེད། ཤེས་སོང་། ཆོས་ལུགས་གཞན་དག་དེ་ཁྱོན་འགྲིག་གི་མ་རེད། ཤེས་སོང་། དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་བདག་ཉིད་བདག་གི་མགོན་གསུངས་འདུག་སོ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 འི་ཨ་ནི་སྐྱབས་གནས་དེ་རེད། མ་འོངས་པ་ག་འདྲ་འབྱུང་དང་མ་ཡོང་ཟེར་དེ་ཚང་མ་སོ་སོའི་ལག་པར་ཡོད་རེད། གོ་སོང་ངས། You understand?